ཨོ་རྣམ་པ་ལྷན་རྒྱས་ཚོ་སྔ་དྲོ་བདེ་ལེགས། ད་ད་ལྟ་ཆུ་ཚོད་བཞི་དང་སྐར་མ། ཡག་པོ་ཟེར་ན་བཞི་དང་སྐར་མ་30་སོང་བ་རེད་ཤག་ནི་གདོང་པ་ཅིག་འཁྲུད། ཨོ་གདོང་པ་ཅིག་འཁྲུད་ཚར་ཡིན། ད་ཞག་རྩི་དང་འདི་མཆོད་རྒྱུ་ཡིན་པ། གདོང་པ་ད་གདོང་པ་ཅིག་འཁྲུད། ད་འདི་རྗེས་ལ་གཟུགས་པོ་འཁྲུད་ཡ། འདི་རྗེས་ལ་ཨོ་ཇོ་གིང་འགྲོ་ཚུར་ལས་ནི་ག་རེ་གཟུགས་པོ་འཁྲུད་ཡིན་པ། ད་ད་ལྟ་སོ་ཅིག་འཁྲུད་ཡ་ཡིན། སོ་དེ་འཁྲུད་ཡ། འདི་གི་རྗེས་ལ་སོ་ཅིག་འཁྲུད་ཀྱི་ཡོད་ཡ། དེ་མགྱོགས་པོ་མགྱོགས་པོ་ཏིས་འཁྲུད་ཀྱི་ཡོད། སྐར་མ་ག་ལེ་རེ་སེ་ཀེན་ཁ་ཤས་འཁྲུད། ནི་ཁ་ཆུ་རེ་ཞིག་བཏང་། ད་ཏིས་ཕེ་རེཤ་ཆགས་ཡ་གི་ཆེད་དུ། འོ་དེ་འདྲ་རེད། ནི་ཞག་རྩི་བྱུག་ཡིན་པ། ཁ་ཅིག་ཆགས་པ་དང་ཏིས་ཏི་ཆགས་པ་ར་ཀུ་ར། ཞག་རྩི་བྱུག་ཡིན་པ། ད་ག་དེ་ཞག་ཡིན་དུས་ནམ་རྒྱུན་ད་བི་ཌིའོ་བཟོ་བ་མ་ར། ཡིན་དུས་ཟེར་བྱུག་ཡོད། ད་རྗེས་ལ་གཟུགས་པོ་འཁྲུད་ར། གདོང་པ་གཅིག་མ་གཅིག་འཁྲུད་ཡོད། ད་སྣུམ་ཡིན། ཡ། སྐྲ་སྣུམ་ཉུང་ཉུང་བྱོས། སྐྲ་སྣུམ་ཉུང་ཉུང་ཅིག་བྱོས། ཁ་ཤས་དེ་སྐྲ་སྣུམ་ཉུང་ཉུང་བྱོས། ཨོ་ང་སྣུམ་འདི་བྱུག་ཡོད་ཡ། བྱུག་ན་མགོ་ལ་གྲང་མོ་གྲང་མོ་འདུག་ཡང་དྲི་མ་དེ་དེ་ཡོད་ད་ཁར་པོ་ཡོད་ཡ། ཁ་ཤས་དྲི་མ་ཚོར་འདུག་ལས་ད། ང་ནི་ཉུང་ཉུང་ཅིག་བྱུག་ཡ། ཞོགས་ཀས་བུ་དུ་ཉུང་ཉུང་ཅིག་བྱུག་ཡོད། དེ་གྲང་མོ་ཆགས་འདུག་ག་འདི་ཅིག་ཆུ་དེ་ཆུ་ན་ཡང་སྐྱིབས་སིང་ཞིག་དེ་ནས་ཆུ་ཚོད་ཅིག་གྱོན་ར། དུག་ལོག་འདི་གྱོན་པ་དུག་ལོག་དེ་རིང་ཝོག་འགྲོ་ཡ་གི་དུག་ལོག་འདི་གྱོན་ཡིན། ཆུ་ཚོད་འདི་གྱོན། སྒང་ལ་སོ་ཊར་ཅིག་གྱོན། ནང་ལོགས་ལ་འོག་འཇོག་ཅིག་གྱོན་པ། གོས་ཐུང་འདི་གྱོན། ངའི་ཧམ་གོ་འདི་དང་། དེ་དུག་ལོག་འདི་གྱོན་པ་དེ། བསྐྱར་དུ་འདི་ད་ཡོད་ཤི་ན་ཡོད། དེ་ཧམ་གོ་གོས་ཐུང་འདི་ནང་ལོགས་གན་ཇི་ཅིག་སོ་ཊར་ཅིག་ར། ཆུ་ཚོད་དེ་གྱོན། ད་ཆུ་ཚོད་ག་ཚོད་རེད་ཤི་ལ་ན། བཞི་དང་སྐར་མ་30་སོང་བ་རེད་ཤི་ར། དེ་རིང་སྔ་ཤོས་ཡར་ལངས་རེད་ད། ནམ་རྒྱུན་ལྔ་དང་ཕྱེད་ཀ་ལྔ་པ་དྲུག་པ་ཨེ་འདྲ་ལངས་ཡོད་མང་ཆེ་བ། དེ་རིང་ཡོད་ངང་ལངས་ཡིན། ད་དེ་རིང་ང་ཕྱིན་ལབ་པ། དེ་ནས་རྣམ་གྲོལ་གླིང་བར་དུ་ཇོ་གིང་དང་ཝོག་གིང་འགྲོ། ནི་མཆོད་རྟེན་སྐོར་ར་བརྒྱབ། ནི་ཚུར་སླེབས། ནི་དྲུག་དང་ཕྱེད་ཀ་ཙམ་ལ་རུམ་སླེབས་ཚར་བ་བྱས་ཡ། ནམ་རྒྱུན་ངས་ཁ་ཅིག་ལབ་ན། ཉི་མ་གཅིག་མཆོད་རྟེན་སྐོར་ར་འགྲོ། ཉི་མ་གཅིག་ཝོག་ཨོ་མ་རེད། ཝོག་དང་ཇོ་གིང་མཉམ་དུ་འགྲོ་ནས་འདྲེ་བཞིན་འགྲོ་ཡ། མཚོ། ཀེམ་ཡོ་མཚོ། ཀེམ་ཡོ་མཚོ་ནས་འདྲེ་བཞིན་བཀྲ་ཤིས་ལྷུན་པོ་སྐོར་ར་བརྒྱབ་ནས་ཚུར་སླེབས་ཀྱི་ཡ། ད་དེ་རིང་འདྲ་བྱས་ཡ་ཡིན། རྣམ་གྲོལ་གླིང་བར་དུ་ཝོག་དང་ཇོ་གིང་འགྲོ་ཡིན་པ། དེ་ངས་འདི་མ་སྦག་སྦག་དང་ཁབ་ཏུ་རྣམ་གྲོལ་གླིང་འགྲོ་ནི་སྐོར་ར་རྒྱག་གི་ཡ། ད་དེ་རིང་དུས་ཚོད་ཡག་པོ་འདུག་ཡ། ཝོག་དང་ཇོ་གིང་འགྲོ། རྣམ་གྲོལ་གླིང་སྐོར་ར་བརྒྱབ། ནི་དྲུག་དང་ཕྱེད་རུམ་ལས་ངས་ཁྱེད་རང་ཚོ་སྟོན་གི་འདོད་ཅིག་ལ། དེ་རིང་ངས་མོར་ནིང་གི་ད་ངས་ནམ་རྒྱུན་ཌེ་ལི་རུ་ཊིན་བྱེད་ཡོད་ར། འོ་དེ་ག་འདྲས་བྱེད་ཀྱི་ཡོད་མེད། འོ་དེ་ངས་ཁྱེད་རང་ཚོ་སྟོན་ཡ་ཡིན། ནི་གཟིགས་གཟིགས་གནང་དང་ར། འོ་ད་རུམ་ལོག་ཟེར་ཡ། རུམ་ལོག་ཟེར་ནི་ཕྱི་ལོགས་ག་འདྲ་ཡོད་མེད་ཀྱི་འདུག་ལོ། ཨོ་ཕྱི་ལོགས་ནང་འོ་ནང་རྒྱ་རེད་ཤག་དེ་དེ། ནང་འོ་ནང་རྒྱ་རེད་ཤག་ཨོ་ཕྱི་ལོགས་ཨེ་འདྲ་རེད་ཤག་ནང་འོ་ནང་རྒྱ་རེད་ཤག་ངས་ཁྱེད་རང་ཚོ་ང་ཐུག་གི་མ་རེད། ནང་འོ་རེད་ཤག་ད་ང་ཇོ་གིང་བྱེད་བཞིན་འགྲོ་དེ་རེད། ཁྱེད་རང་ཚོ་ང་མཐོང་དེ་མཐོང་མི་འདུག་ད་ང་ཇོ་གིང་བྱེད་བཞིན་འགྲོ་དེ་རེད། དེ་ནས་རྣམ་གྲོལ་གླིང་འགྲོ། ལམ་ཁ་ལ་ཁྱི་མང་པོ་ཡོད་རེད་ཡ། ཁྱི་ད་གྱེས་ད་བྱེད་མ་རེད། སྐབས་སྐབས་ཡང་ཁྱི་ཨབ་ཀིར། ད་ད་ན་མཐོང་གི་མེད་རེད། ངས་སྐད་ཅིག་གོ་གོ་ཡོད་ཀྱི་རེད། ནི་ ཁྱེད་རང་ཚོ་ད་ལྟ་དེ་འགྲམ་ལ་ཡོད་ཡོད་ས་ཞིག་འོ་དེ་ལ་དེ་སྒུག་ར། ནི་ངས་སྐད་ཆ་ཞིག་ཤོད་ར། ས་ད་ཅི་ལ་ཡ་གཅིག་ལ་ཡ་དྲན་པ་ཅིག་ཤོད་ཡ། འོ་དེ་ལོག་གི་ད་ཡོད་ལས་སོ་དེ་དེ་ལམ་ཁ་ར། དེ་ད་ང་མཐོང་ས་དེ་དེ་ལམ་ཁ་རེད། དེ་མེན་རོ་ཌི་ཡ་ལམ་ཁ་རེད། ས་ད་ཅི་དེ་ལ་ཡ་དྲན་པ་ཅིག་དེ་ད། ང་དེང་སང་སྐོར་ར་ས་གི་ཡོད་ཡ། སྐོར་ར་ས་དེ་སྐོར་ར་ས་ཆེད་དུ་དེ་ཉོས་ཡིན་པ་རེད། དེ་ད་དེ་ནང་ལོགས་ལ་གྲངས་ཀ་བྲིས། ད་དེ་ཤེལ་སྒོ་1942། སྐོར་ར་1942་གསར་ས་ཡིན་ཡ། འོ་དེ་འདྲ་རེད། ད་དེ་ནས་ང་སྐོར་ར་དེ་དེ་ཡ། དེ་ནས་སྐོར་ར་རྒྱན་འདྲ། དེ་སེ་ཡུ་བིར་ལམ་ཁ་ར། དེ་ཁ་ཐུག་འགྲོ་ན་སྙིང་དེ་ལམ་ཁ་དེ་ག་ལེ་རེད། འཚོ་བྱེད་ནི། འཚོ་བྱེད་སྨན་ཁང་འཚོ་བྱེད་ཁ་ཐུག་འགྲོ། ལྡི་ལི་ར་ག་ལེ་རེད། སེ་ར་དགོན་པ་བྱས་ནི་ཕར་ནས་རྣམ་གྲོལ་གླིང་དང་དེ་ཚོ་ཡོང་གི་ར། ད་ང་འགྲོ་དེ་ཡོད། ཝོག་འགྲོ་དེ་ཡོད། ཝོག་དང་ཇོག་གིང་འགྲོ་དེ་ཡོད། དེ་རིང་ཉིན་དུ་རང་བཟོ་ཡ་གི་ཆེད་དུ་ནི་ལག་ཐོག་ཁ་པར་ཁྱེར་ནི། ད་དེ་ལ་ཚོང་ཁང་གསར་པ་ཞིག་བཙུགས་ཤག་ད་ཡོད་ཡོད་སྔ་པོ་རེད་ཤག་ཆུ་ཚོད་5་པ་ཟིན་གྱི་རེད། ད་ཡང་ཡོད་ཅིག་ལས་འགྲོ་འདུག་ད་ལྟ་དེ་ནག་ཁུང་རེད། ནག་ཁུང་གི་ལ་བརྙན་ཐུང་བཟོས་ན་ཡང་ཁྱེད་རང་ཚོ་འདི་མཐོང་གོ་མ་ར་ཡ། ནི་ཞུ་ཞུ་ཕན་ཡོད་ན། ད་ཡོད་ཅིག་དེ་ལས་ས། ད་དེ་ནས་དེ་ང་མཐོང་ད། དེ་ལམ་ཁ་གི་གློག་དེ་རེད། ནི་དེ་ནས་ཕར་འགྲོ་ར། དེ་ནས་ཕར་ད་དེ་ནས་ཐག་རིང་པོ་ཡོད་དུ་ཕ་ཡི་བར་དུ་ལས་ལ་ཡ། དེ་བར་དུ་ངེད་ཀྱི་བརྙན་ཐུང་བཀག་བཞག་ར། ནི་ང་འགྲོ་འགྲོ་བྱེད་ལོ། ནི་ལྷན་རྒྱས་ཚོ་དེ་མཐོང་ཡ་འགྲོ་ན་ངས་སྟོན་གོ་ལོ། ཡུལ་དེ་གམ་བར་དུ་རྒྱུགས་ནས་སླེབས་ཡིན་པ། སི་ད་ཅིག་སྟོན་རྒྱུ་དེ་ནི། ཁ་ལེ་ང་། ད་ང་གཅིག་ལ་ཡ་དྲན་པ་ཅིག་ཆུ་ཚོད་5་པ་དེ་མ་ཐོན་ན་ཡ། སེམས་པ་ནང་ད་ཞིག་འདུག་ད། དེང་སང་དོམ་འགྲོ་དང་། ཧེ་འདྲེ་དམ་ས་ལ་དེ་མ། ནི་ཁ་ཚེ་ཧུན་སུར་རུ་ཡོད་འགྲོ་ཅིག་འདུག་འོ་དེ་ལ་དོམ་ཡོད་རྒྱུ་འདུག་སྟོན་གྱི་འདུག་ཡ། ནི། གློག་འོག་བཙོང་འགྲོ་གི་ཡོད་ཡ། ད་མེ་མེ་ཤ་ཤ་ཚིག་ཅིག་གློག་འོག་བཙོང་འགྲོ་གི། ཡང་ཞི་ད་ཆ་བསྟན་པ་ཡིན་ན། ཡང་ག་རེ་ཡིན་ན་ཡོང་སྲིད་ར་ཡུལ་ལྔ་བོ་ར་ཡ། མོ་བལ་གྱི་ལས་ལས་བརྙན་ཐུང་བཟོ་ཡ་ད། ཡང་ལམ་ཁ་ལ་གློག་སྤར་རེ་བྱེད་དུ་མོ་བལ་གྱི་དེ་ཡོད། ད་དེ་འགྲམ་འགྲམ་ལ་སློབ་གྲྭ་ཆེ། ཊི་བེཊ་ཀི་ཅན་ཆེ། ནི་སྨན་ཁང་ཡོད་རེད་ཡ། སྨན་ཁང་འགྲམ་ཁོ་ར་ལ་ནི་མཚོ་ཡོད་རེད། ཀེམ་ཉེ་མཚོ་ཡ། འོ་དེ་ཡོད་རེད། ད་ང་དེ་ཊི་བེཊ་ཀི་ཅན་འགྲམ་ཁོ་ར་ལས་སོ། ད་ལོ་ད་ད་འཐུང་ད་ད་འཐུང་ད་ལོ། དེ་དེ་དེ་ཊི་བེཊ་ཀི་ཅན་ར་དེ། ནི་སྨན་ཁང་། ད་ལོ་བའི་སྨན་ཁང་བྱས། ད་ཡིན། ཨ་ནི་འདྲེ་འགྲོ་ར། འདྲེ་འགྲོ་ཕ་ཡི་གློག་ཅིག་ད། ཕ་ཡི་གློག་མ་རེད་པས། ཕ་གི་འབྲུག་ར། ནི་མཚོ་ཡོད་མཚོ་ཡ། མཚོ་ནང་ཉ་མང་པོ་ཡོད་རེད། ངང་པ་ཡོད་རེད། ད་དེ་ད་ལྟ་འཐུང་མར་ད་ལོ། ད་ལྟ་ནའུ་ན་ཀན་ར་ང་འཐུང་ད། ནི་དེ་རིང་དེ་རིང་སྟོན་ཡ་མེད་ཡ། དེ་ནས་མཚོ་བརྒྱུད་ནས་འགྲོ་ཤ་ཡིན་ཁབ་ཏུ། ད་ངས་ཁྱི་ཡོད་རེད་ལ་ས་ཁྱི་གཏོང་ད་ལོ། ཁྱི་ལྔ་དྲུག་ཁོ་ར་རྒྱབ་ལ་དུས་དེ། ད་འཐུང་གི་ན་ག་ཞིག་ད། ཡར་ལངས་སྟེ། འཐུང་ནས་ས་རེད་ཁྱི་ལྔ་དྲུག་འདུག་ལོ། ད་དེ་ནས་ཡང་དེ་བཞག་འོ་ར། ཨོ་ད་དེ་ནས། ཨོ། ལམ་ཁ། དེ་ནས་ཏིས་ཀོ་ལ། དེ་ནས་ལམ་ཁ་གཉིས་ཡོད་རེད། ལམ་ཁ་གཉིས་དེ་ད། དེ་གཅིག་བྱས། དེ་ཁ་ཐུག་བྱས། དེ་ཁ་ཐུག་དེ་ཀེམ་ཉོ་རེད། དེ་ཁ་ཐུག་དེ། ད་ ད་ང་མཐོང་གི་འདུག་རྣམ་གྲོལ་གླིང་རེད། ད་དེ་ནས་ཁ་བསྡུ་འགྲོ་ཡིན། རྒྱུག་ནས་འགྲོ་དེ་ཡིན། ད་དེ་ནས་ཁ་བསྡུ་འགྲོ་ར། རྒན་གསོ་ཁང་གླིང་རེད། ནི། རྒན་གསོ་ཁང་ནས་ཁ་བསྡུ་འགྲོ། ཀེམ་གསུམ་པ་གླིང་རེད། ནི་རྣམ་གྲོལ་གླིང་གླིང་རེད། ད་ས་དེ་ཅིག་ཡོད། ད་ནག་ཁུང་ཤར་ས། ད་ཡོད་ཅིག་ལས་འགྲོ་ད། ད་རྒན་གསོ་ཁང་བར་དུ་ཁ་པར་བཅོས་འགྲོ་བརྙན་ཐུང་བཟོས་རེད། དེ་ནས་ཁ་བསྡུ་རྣམ་གྲོལ་གླིང་ལ་སྟོན་གོ། རྒན་གསོ་ཁང་ལས་འགྲོ་འདུག་ཞོགས་ཀས་སྔ་པོ་རྒྱུག་ལ་ཡ། དཔེ་སྐྱིད་པོ་འདུག་ད་ཕལ་ཆེར་ཀི་ལོ་མི་ཊར་ག་ཚོད་རྒྱུག་གི་ཡིན་ན་གང་ཤེས། དེ་ནས་པོ་རྒྱུག་འགྲོ་གི་ཡོད། ད་གི་སོ་ལས་འགྲོ་དང་། ཕྱི་ལོགས་དེ་ཡིན། ཕྱི་ལོགས་ལ། ད་ཡང་ནག་ཁུང་ཆགས་འདུག་ད། དེ་གི་སོ་ད། ཡག་པོ་མཐོང་མ་ལོ། དེ་སེ་དེ་འོ། དེ། དེ་ནང་ལོགས་ཀྱི་སོ་བ་རེད། ད་ང་ཁ་བསྡུ་འགྲོ་ཡིན་ལོ། ཁ་ཅིག་ལ་ན། བརྙན་ཐུང་རྒྱུག་དེ་ན། རྣམ་གྲོལ་གླིང་བར་དུ་ཆུ་ཆ་རིག་ཤ། ད་དེ་འདི་རྣམ་གྲོལ་གླིང་སླེབས་ཀྱི་རེད། ག་ལེ་ག་ལམ་ཁ་ཅིག་ལ་ངལ་གསོ་རྒྱག་བསྡད་ཡ། ད་དེ་འདི་དེ་སེ་ར་འགྲོ་ས་ཀེམ་བདུན་པ་ལས་དང་འོ་དེ་ཕྱོགས་དང་ཀེམ་གསུམ་པ་ལས་འགྲོ་འདུག་འོ་དེ་ལམ་ཁ་དེ་ལ་ཡོད། ཧ་ཡ་ཡ་ཡ། ནི་ཞོགས་སྔ་པོ་ཡོད་ལེ་ཡིན། ད་ང་ལ་གར་འདུག་དེ། ད་འདི་ངའི་སྦག་སྦག་དེ་མི་འདི་རེད། ནི་འདི་ངའི་སྐོར་རྩིས་ཟ་ཡ་འདི་རེད། ད་འདི་ངའི་ལག་པ་ཆུ་ཚོད་འདི་དཔེ་གལ་ཆེན་པོ་རེད། ལག་ཐོག་ཁ་པར་མེད་དུས་ཆུ་ཚོད་ལྟར་འགྲོ་གི་ཡོད། ནི་ངའི་ལག་པ་གི་གི་ལག་ཐོག་ཁ་པར་བྱས། ནི་ན་དེ་འདྲ་མང་པོ་ཐོན་ཏེ། ཨོ་ཁེ། གང་འདུག་འདུག་རྒྱུག་ཡ་ཐབས་ཤེས་གཏང་གི་ཡོད། ནི་དཀའ་ལས་ཁག་ར། ཇོག་གིང་འགྲོ་གི་ཡོད། དང་པོ་བརྙན་ཐུང་ཅིག་ལྟ་ཡིན་པ་རྒྱུག་པའི་སྐབས་སུ་སྒུག་སྒུག་བྱས་ནས་རྒྱུག་ཡ་མི་འདུག་ཡང་ཨེ་འདྲ་བྱས། ནི་ཁ་དེ་ཚོ་བཙུམ་ན་ཡག་ག་ཡོད་ས་རེད། ནི་འོ་དེ་འདྲ་བྱས་ནས་རྒྱུག་ན་མང་བ་རྒྱུག་ཐུབ་ཡོད་ས་རེད། འོ་དེ་འདྲ་རེད་ཤག་ད་ང་ངལ་གསོ་རྒྱག་ནས་བསྡད་དེ། ནི་རྣམ་གྲོལ་གླིང་ཕར་ཕྱོགས་ར་དེ་སྟོན་གོ། ཨོ་ད་དེ་ནག་པོ་ནག་རྐྱང་རེད། ད་ང་ཨོ་སླེབས་ཚར། ད་དུས་ཉི་མ་ཤར་མི་འདུག་ནམ་སངས་མི་འདུག་ད་ལམ་ཁ་ཡ་ཞེ་ན་ཚ་བོ་དུ་ཚང་མ་ང་རྒས་ཚར་ཡིན་ཡ། ད་དེ་བ་ད་གཞིས་ཆགས་ག་ཅིག་ལམ་ཁར་ཉེན་ཁ་ཡོད་མ་རེད། ནམ་རྒྱུན་ང་བཀྲ་ཤིས་ལྷུན་པོ་འགྲོ་ས་དེ་དེ་ནས་དེ་ངས་སྟོན་གོ་དེ། དེ་འདྲས་ན་ཀེམ་གསུམ་པ་དང་། དེ་ལ་དེ། དེ་ཁམས་པ་ཅིག་མི་འདུག་ཁམས་པ་དེ་ལམ་ཁ་དེ་དང་དུང་དང་། དེ་ནས་འདྲས་ཕྱིན་འགྲོ་ཚང་མ་སྐོར་ནི་ཚུར་ལས་རེད། དེ་བཀྲ་ཤིས་ལྷུན་པོ་ལམ་ཁ་རེད། ད་ང་འགྲོ་ར་རྣམ་གྲོལ་གླིང་འབྱོར་ན་སྟོན་གོ་ལ། ད་དངོས་གནས་ད་དེ། ད་རྣམ་གྲོལ་གླིང་འབྱོར་སོང་། དེ་རྣམ་གྲོལ་གླིང་སྒེར་སྒོ་དེ་རེད། དེ། དེ་ནང་ལོགས་ལ་རྣམ་གྲོལ་གླིང་དགོན་པ་དེ་ཡོད་རེད། ད་ང་མཆོད་རྟེན་སྐོར་ཁ་བྲལ་ཡིན། དེ་ནི་འགྲོ་རེད། འགྲོ་རེད་མཆོད་རྟེན་སྐོར་ཁ། དེ་འདི་པཱ་ལགས་ཅིག་མཆོད་རྟེན་སྐོར་ལ་སླེབས་འདུག་དེ་ནི་རེད་རེད། མཆོད་རྟེན་འགྲོ་ས་གི་སྒེར་དེ་སླེབས་སོང་། ད་དངོས་གནས་ཨེ་འདྲ་དེ་འདིར་ད་དཀོན་མཆོག་སྐུ་ཞབས་ཚོ་ཡིད་ཆེས་དེ་བཤད་དེ། ད་ང་འགྲོ་དེ། མཆོད་རྟེན་ལས་འགྲོ་འདུག་ངས་དེ་དགོན་པ་གི་ཀེན་ཊིན་རེད་ཡ། ཐུག་མི་ན། ད་ག་ཅིག་རེད་དེ་ད་དེ་དེ། ཀེན་ཊིན་ཁ་ལག་ཟ་ས། དེ་ས་དེ་ད་དེ་ཀེན་ཊིན་རེད། ཨོ་ཆ་ཡོད་བཞིན་ད། ད་དུང་མི་འདུག་ཨོ། ད་མི་འགྱུར་ཆོས་དེ་རེད་སོང་། ཨོ་ར་ཡ་དེ་རེད། མི་འགྱུར་མཆོད་རྟེན་མི་འགྱུར་མཆོད་རྟེན་རེད། ཨོ་ཞོལ་ངོ་སྐོར་ར་ཡི་མང་པོ་འདུག་ དུས་གསུམ་སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། མི་བསྐྱོད་རྡོ་རྗེའི་ཞབས་ལ་གསོལ་བ་འདེབས། མི་བསྐྱོད་རྡོ་རྗེའི་ཞབས་ལ་གསོལ་བ་འདེབས། ཡ་ད་མི་འགྱུར་མཆོད་རྟེན་སྐོར་ར་རྒྱག་ཚར་ཡིན། ངས་བརྙན་ཐུང་ཐུང་ཐུང་མ་ཞིག་བཟོས་ར་མ་བཟོ་ར། སྐོར་ར་རྒྱག་དེ་ར་མི་མང་པོ་འདུག་ར་ནི། སྐོར་ར་རྒྱག་དེ་དུས་བརྙན་ཐུང་བཟོས་ན་ཡག་པོ་མི་འདུག་ད་འདི་མཆོད་རྟེན་རེད། མཆོད་རྟེན་བརྒྱད་ཡོད་རེད། བརྒྱད་བརྒྱད་16་ཡོད་རེད། ནི་སངས་རྒྱས་ཀྱི་མཛད་པ་12་དང་འབྲེལ་བའི་མཆོད་རྟེན་རེད་ཤག་འདི་མཆོད་རྟེན་སྐོར་ར་རྒྱག་དེ་མཆོད་རྟེན་གསུམ་སྐོར་ར་རྒྱག་ར། ནི་རང་ཅག་ལོག་འགྲོ་ཡིན། ར་ཧོ་གི་ལ། ཡིན་ག་ཡིན་ཀུན་ནི་ལ་དད་པ་ཅིག་ཡང་དད་པ་ལོག་ཅིག་ཡིན་ཟེར་དེ་ནི་ཕན་ཅིག་མེད། ར། དེ་ནི་བླ་མ་ལ་ཁུ་ཚུར་ལ་གནོད་གི་ར། ཨོ་ཨོ། ང་ཚོ་ད་མི་མང་གི་ཀུན་ནི་ལ་དད་པ་ཡག་པོ་མ་བྱས་ན་དད་པ་ལོག་ན། ཀུན་ནི་ཁུ་ཚུར་ལ་གནོད་གི་ར། ར། དེ་བཞིན་བླ་མ་ཚོའི་ཞིང་ཕེབས་འགྲོ་ས་གི་ར། ཁོང་རྣམས་ལ་ག་དུས་ཕེབས་ན་ཕེབས་ཆོག་ཆོག་ར་ཁོང་ཚོ། ར། ད་ང་ཚོ་ར་མ་ར་ཁོང་ཚོ། ཨོ་ད་དེ་མཆོད་རྟེན་རེད། ནི་མཆོད་རྟེན་གྱི་ཕ་གི་དེ། དང་པོ་གཉིས་པ་གསུམ་པ་བཞི་པ་དེ་ལ་དམིགས་བསལ་གྱི་དོན་གཉེར་ཅིག་སྟོན་གོ་ར། འདྲ་ཅིག་འགྲོ་ད་ར་དེ་ཕ་གི་ད་ལས་འགྲོ་འདུག་མཆོད་རྟེན་འདི་དང་ཡང་། དེ་ནས་བྱིན་རླབས་ཅིག་ཚར་རེད་ཡ། འདི་སྒང་འདི་ལ་ཆུ་དང་གད་ཅིག་ག་བླུག་གོ་མ་ལ་སོ། དེ་བྱིན་རླབས་ཆབ་ཅིག་ཚར་འདུག་ཡ། དེ་ད་ལྟ་ད་ཅིག་གནམ་གཤིས་གྲང་མོ་ར། ད་ང་ཚོ་གནམ་གཤིས་གྲང་མོ་སྐབས་ལ་ཚ་ཡ་གི་ཅན་སི་འགྲོ་ཡོད་ར། དེ་དབྱར་ཁ་ཚ་བ་ཚ་བོའི་སྐབས་ལ་ཚ་གོ་རེད་ལ་སོ། དེ་འདྲ་རེད་ཤག་དེ་ནས་བྱིན་རླབས་ཚར་འདུག་དེ་ནས་སྒང་དེ་ནས་བླུག་ས་དང་གད་ཅིག་ག་ཡོད་པར་ཆུ་འདྲ་བླུག་གོ་མ་ལ་སོ་ར། རང་བཞིན་གྱིས་ཚ་གི་ཡོད་ལ་སོ། མཆོད་རྟེན་དེ་ནས་ཚར་འདུག་ཨོ་ཡིན་ཏོ། ཨོ། དེ་རེད་ཤག་དེ་ནས་བྱིན་རླབས་ཚར་འདུག་ཡང་དེ་ལ་གཞན་པ་ཅིག་འདུག་ཡ། དེ་ལྟ་དེ་ར། དེ་ཀུ་ཤུ་རྒན་ལགས་ཅིག་གིས་དེ་འདྲ་ཞིག་ལག་པ་འཆང་དེ་ཞིག་ངས་ག་ཡིན་ན་བསམ་ས། དེ་ཡང་མཆོད་རྟེན་ནས་ཁོ་རང་ཚར་གྱི་རེད་དེ། དེ་ཟུར་ནས་མར་ཚར་དུས་ཡ། འདྲ་ཞིག་ཡིན་འདྲ་དེ་འདྲ་འདུག་ཨོ་མཆོད་རྟེན་སྐོར་ར་ཚར་སོང་། ད་ནང་ལ་ལོག་འགྲོ་གི་ཡོད། ནང་མ་འགྲོ་སྔོན་ལ་ངས་རྣམ་གྲོལ་གླིང་ག་ཅིག་འདི་གཏོང་ར་མར། རྣམ་གྲོལ་གླིང་ག་ཅིག་གོལ་ཌེན་ཊེམ་པལ་གྱི་མེན་ཅིག་ཡོད་ར། འོ་དེ་སྟོན་གོ། ནམ་རྒྱུན་ན་ལམ་ཁ་ཟུར་ལ་འགྲོ་གི་ཡོད། དེ་རིང་ལྷན་རྒྱས་ཚོ་ལ་སྟོན་གྱི་ཆེད་སྟོན་ཡིན་པ། འོ་དེ་ཁ་ཤས་ཡང་མཐོང་མ་མྱོང་ཡས་དེ་འདྲ་ཡོད་སྲིད་ཀྱི་ར། འོ་དེ་བྱས་ནས་ནི་ད་ངའི་རྒྱབ་དེ་ལ་རྣམ་གྲོལ་གླིང་གི་གོལ་ཌེན་ཊེམ་པལ་པད་ནོར་རིན་པོ་ཆེ་གི་སྐུ་པར་ཡོད་རྒྱུ་ཅིག་ཡ། འོ་དེ་རེད། ད་ལོ། དེ་ད་དེ་ཡག་པོ་མཐོང་དེ་ད་དེ་ངས་འདི་གཅིག་པོ་མཐོང་དེ། དེ་ད་དེ་སྒང་ལ་འཛེགས་ད་ཡ། དེ་མཐོང་སྒང་ནས་ཡ། འོ་ད་ཡི་ར་ད་ལ་འོ་དེ་ཚང་མ་མཐོང་གི་ཡུལ་ལྗོངས་ཡུལ་སྙིང་རྗེ་མོ་མཐོང་གི། འོ་ད་དེ་དེ་གྲྭ་པ་ཡི་ཤག་རེད། དགོན་པ་ཡི་ཤག་སྐུ་ཞབས་ཤག་ད་ལོག་འགྲོ་གི་ཡོད། ལོག་འགྲོ་གི་ཡོད། ད་དེ་ནས་རུམ་ལ་སླེབས་ར། ནི་ད་ཁ་ལག་ཉོ་དགོས་བསམ་སོང་། ཞོགས་པའི་ཁ་ལག་ད་ལྟ་མི་འདུག་ཆུ་ཚོད་7་པ་ལ་ཡོད་ལ་སོང་། ངས་ཆུ་ཚོད་7་པ་བར་དུ་སྒུག་ན་ང་ ཡང་རྗེས་ལུས་ཐེབས་ཀྱི་རེད་ཡ། འོ་དེ་བྱས་ནས་ངས་ཐོན་འགྲོ་ཡིན་པ། དྲུག་དང་། དྲུག་པ་ལ་ཐོན། དྲུག་པ་ལ་ཐོན་མ་ཐག་དྲུག་དང་སྐར་མ་10་ལ་ཐོན། དྲུག་དང་ཕྱེད་ཀ་ཕར་སླེབས་ཐུབ་པ་བྱས་ཡིན་པ། དེ་དེ་རྣམ་གྲོལ་གླིང་གི་ཚོང་ཁང་རྒྱ་གར་དཔེ་མང་པོ་སླེབས་རེད། དེ་དཀྱིལ་མ་ལ་ཚོང་ཁང་རེད། དཔེ་རིམ་པ་དེ་ཚང་མ་ཚོང་ཁང་རེད། ད་ང་ལོག་འགྲོ་ཡིན། དེ་ལ་ཡ་སྔོན་མ་ཚེས་པ་15་སྐབས་སུ་འཆམ་འཁྲབ་སོང་ཡ། གུ་རུ་རིན་པོ་ཆེ་ཡ་འཆམ་འཁྲབ་སོང་། དེ་དུས་ང་ཚོ་ལྟ་ག་སླེབས། དེ་དུས་ང་ཚོ་འདི་སྒང་ལ་དེ་ཕ་ཡུལ་ཅིག་ད། ཕ་ཡུལ་སྒང་དེ་མ། ཡུལ་ཡག་པོ་བསྡད་ས་ཡག་པོ་རག་སོང་ཡ། ནི་འཆམ་ཡག་པོ་བྱས་རག་སོང་། ད་ལོག་འགྲོ་ཡིན། དེ་སྒོ་པེ་ནང་ལྟ་བ་ར། ད་སྒེར་ལས་སོ་སྒོ་ཕྱེ་འདུག་ཕྱེ་མི་འདུག་ད་ཡིན། ཨོ་སྒོ་ཕྱེ་ཤག་ཨོ། ད་རྣམ་གྲོལ་གླིང་འདི་འདི་མ་རེད་བ། ཨོ། ད་ང་ཕྱི་ལོགས་ཐོན་ཚར་ཡིན་པ། ད་འདི་ནས་འགྲོ་ར་ལེ། དེ་ཅིག་ད་འདི་ནས་དཀོར་མཛོད་ཟ་ཡོད་དེ། དཀོར་མཛོད་ཟ་ས་རེད། ད་ལོག་འགྲོ་གི་ཡོད། ཨོ་ད་ལོག་འགྲོ་དུས། དཔེ་སྐྱིད་པོ་འདུག་གནམ་གཤིས་ཡག་པོ་འདུག་ད་ནམ་དུ་སངས་སོང་། མི་ལ་ད་རྣམ་པ་ཚོ་སྐད་བཤད་ད། ལམ་ཁ་ཡོད་ཡག་པོ་ཟེར་རྣམ་གྲོལ་གླིང་ན་ཞིག་ཉི་མ་ཨེ་འདྲ་ཡོད་མ་རེད་དོ། ཡ་ད་གོམ་པ་གན་འགྲོ་དུས་དཀའ་ལས་ཁག་སོང་ཞུ་རྒྱུ་ནི། ཡོད་རྒྱུ་འདུག་རླུང་འདི་ཚོ་གཙང་མ་གཙང་མ་ནི་གཡས་གཡོན་གང་གཡས་གཡོན་དེ་མ་ཤིང་སྡོང་བྱས། ལམ་ཁ་འདི་ཚོ་གཙང་མ་བྱས། ནི་ཁུ་སིམ་པོ་བྱས། གོམ་པ་གན་འགྲོ། རྒྱུག་ནས་འགྲོ། ད་འདི་ལ་སྐྱོ་ག་རེ་གོ། ཡོད་རྒྱུ་འདུག་ནམ་རྒྱུན་ནི་ང་ཨེ་འདྲ་འགྲོ་གི་འདུག་འདི་འདྲའི་ཕྱིར་ར། འདི་འདྲའི་རྒྱབ་ནས་ཁ་ལོ། རྒྱབ་ནས་བཀྲ་ཤིས་ལྷུན་པོ་འགྲོ་གི་ཡ། ད་དེ་རིང་རྣམ་གྲོལ་གླིང་འགྲོ། ང་རང་བསྡད་ས་ནས་རྣམ་གྲོལ་གླིང་བར་དུ་ཇོག་གིང་ཝོག་གིང་འགྲོ། རྣམ་གྲོལ་གླིང་མཆོད་རྟེན་སྐོར་ར་རྒྱག་ནི། མཆོད་རྟེན་མི་འགྱུར་མཆོད་རྟེན་དང་མཆོད་རྟེན་གཞན་པ་སྐོར་ར་རྒྱག་ད་དེ་འདྲ་ལམ་ཁར་འགྲོ་དེ། ཨ་ཡ། ཧ་ཧ། རྣམ་པ་ལྷན་རྒྱས་ཚོ་འདི་ཅིག་ལངས་བསམ་སོང་། ཞོགས་སྔ་པོ་ཡར་ལངས་ནས་ཡར་འགྲོ་ཐུབ་ན་དཔེ་ཡག་པོ་འདུག་ག་ཅི་ལབ་ན། ད་དེང་སང་མི་ཚང་མ་གང་ལབ་ན་ལས་ཀ་བི་ཟི་ར་ནི་གཟུགས་པོ་སྒང་ཞེ་དྲག་དོ་སྣང་བྱེད་རག་མི་འདུག་ཡ། ང་ཡིན་ན་གཟུགས་པོ་སྒང་ཞེ་དྲག་དོ་སྣང་བྱེད་རག་མི་འདུག་ཡ། ད་ལྟ་ཨེ་འདྲ་འགྲོའི་འགོ་བཙུགས་ཚར་ཟིན་པ། ད་ཁ་ཤས་ཀྱིས་ལབ་འདུག་ཡ། ཁྱོད་ཇོག་གིང་དང་ཨེ་འདྲ་ཐག་རིང་པོ་མང་པོ་འགྲོ་ན་སྐམ་པོ་བྱས་རེད་ལབ་སོང་། ང་ཨེ་འདྲ་ལ་ཞུ་ཞུ་ཡིད་ཆེས་ད་ལེན་མི་འདུག་ག་འདྲ་བྱས་བྱས་ཡིན་མེད་ཡ། ད་ང་ད་ཧེལ་ཐི་དགོས་ཡོད་ལབ་པ། སྐམ་པོ་ཆགས་ན་རྒྱགས་པ་ཆགས་ན་མ་ན་ན་འགྲིག་ས་རེད། འོ་དེ་བསམ་ས། འོ་དེ་ཡར་མར་རྒྱུག་གི་ཡོད། ནི་ག་འདྲ་ཆགས་ཀྱི་རེད། ལྷན་རྒྱས་ཚོ་གི་ད་ལྟ་ནི་ལྷན་རྒྱས་ཚོ་གལ་སྲིད་ཞོགས་ཀས་ཨེ་འདྲ་འགྲོ་ཐུབ་ན་དཔེ་ཡག་པོ་འདུག་ད་དེ་ད་དེ་ཞིང་ཁ་རྨོས་ནས་བཞག་ཞིག་དེ། ཞིང་ཁ་རྨོས་ནས་བཞག་ད། ཅིག་ལྟ་བས་ཡིན་གྱི་ར། བེ་ལ་ཀུ་པེ་ལ་ཞིང་ཁ་མང་པོ་བཏབ་ཀྱི་རེད་ད་ཡ། ཡིན་ནའི་ཡ་བེ་ལ་ཀུ་པེ་གནམ་གཤིས་འདི་ཚོ་དཔེ་ཡག་པོ་རེད། ནི་ཡུལ་ལྗོངས་འདི་ཚོ་དཔེ་ཡག་པོ་རེད། ནི་དགོན་པ་འདི་ཚོ་མཇལ་ས་ཡོད་ཡག་པོ་རེད། ནི་ཞོགས་ཀས་ཝོག་འགྲོ་ན་དེ་ལས་ཡག་ཡ་རེད། एक से एक बढ़कर है ལས་ཞོ། ད་འགྲོ་གི་ཡོད། ད་ལྟ་ད་ཤི་ནི་རེད། ད་ཡོད་མགྱོགས་པོ་མ་འགྲོ་ན་དྲུག་དང་ཕྱེད་ཀ་ཟིན་འགྲོ་འདུག་པས། བདུན་པ་ལ་ཕར་འབྱོར་ཚར་ཏེ་ཨ་འགྲོ་ཡ་ཡིན་ལོ། ཨོ་ད་རུམ་ལ་འབྱོར་སོང་། རུམ་ལ་འབྱོར་སོང་། ད་ དཀའ་ལས་ཁག་ས་ཡ་ངལ་གསོ་རྒྱག་དེ། 6་དང་ཕྱེད་ཀ་འབྱོར་རྩིས་འགྲོ་ཡིན་ན་6་དང་སྐར་མ་55་འབྱོར་སོང་། ཡ་ད་བརྙན་ཐུང་ད་ད་ག་རང་ཡིན་ནི། ད་འདི་ག་བར་དུ་རེད་ནི། དེ་ནས་ང་ཞོགས་ཇ་ཞིག་ཟ། ནི་སློབ་གྲྭ་གཟུགས་པོ་འཁྲུད། སློབ་གྲྭ་འགྲོ་ཡ་གྲ་སྒྲིག་བྱེད་དགོས་རེད། ད་ངེད་ཀྱི་ཞོགས་ཀས་ཀྱི་རུ་ཊིན་ཨེ་འདྲ་འགྲོ་རེད་ནི། དེ་ལྷན་རྒྱས་ཚོ་ལ་ཁ་ཚིག་ནི་སྟོན་དགོས་བསམ་སོང་། ནི་ད་ག་རང་ཡིན་ནི། སྟོན་ཡིན་གི་ད་འབད་བརྩོན་འགྲོ་བཞིན་ཡིན། ད་ངས་ཁྱེད་རང་ཚོ་ངས་ལབ་ནང་བཞིན་དེ་རིང་ང་གནམ་གྲུ་གླིང་འགྲོ་ས་ནི། དེ་སང་ཉིན་དེ་ལ་ནི་ང་ཝོ་ཀིང་རང་འགྲོ་གི། ད་ཝོ་ཀིང་དང་ཇོ་གིང་རང་འགྲོ་བྱས་ནས་བཀྲ་ཤིས་ལྷུན་པོ་སྐོར་ར་རྒྱག་འདོད་ཡོད། ད་དེ་ངས་ད་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་མེད་འོ་དེ་སྐོར་ལ་ཞོགས་ཀས་ག་རེ་བྱེད་ཀྱི་ཡོད་མེད་བྱས་ར། འོ་དེ་སྟོན་ཡིན་ནི། ལྷན་རྒྱས་ཚོ་ད་གལ་སྲིད་ངའི་བརྙན་ཐུང་གཟིགས་ན་ནི་ཁྱེད་རང་ཚོ་གི་དགའ་རྟགས་དང་ནི་ཚུར་ཞུ་གནང་ཡ། ད་སབ་སི་ཀ་རེབ་བྱས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། ད་རང་ཡིན། ཚང་མ་ལོག་ལ་ཞོགས་པ་ཡིན་དུས་སྐབས་སུ་ཉིན་བཟང་པོ་ཡོང་བའི་ཁྱེད་རང་ཚོར་རེ་བ་ཡོད། ནི་མཐའ་མ་དེ་ལ་have a nice day, bye. ནི་རྒྱབ་སྐྱོར་བྱེད་རོགས་བྱེད།